མུམ་བྷའི་ལ་ཡོད་པའི་བོ་རི་ཝ་ལི་གི་འགྲམ་ལ་སན་ཇེ་གྷན་དྷི་ནེ་ཤ་ནལ་པཱརཀ་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཡ་ཀ་ནེ་རི་གི་སྒྲུབ་ཕུག་110་དེ་འདུག་ཨ་ནི་དེའི་དཀྱིལ་མ་ནས་ཨ་ནི་ཆུ་འགྲོ་རྒྱུག་ཆུ་འགྲོ་རྒྱུག་གི་ཡོད་ས་རེད། གནའ་རབས་དུས་ལ་ཡ། ད་དེ་དུས་རབས་11་བར་དུ་ཨ་ནི་ནང་པ་སངས་རྒྱས་པའི་གི་བསྟན་པ་རྒྱ་ཆེན་པོ་དར་བ། ཐེག་ཆུང་ཙམ་མ་ཡིན་པ་བྱས་ཐེག་པ་ཆེ་བ་དང་ཆུང་བ་གཉིས་ཀ་གི་ཨ་ནི་དགྲ་བཅོམ་པ་དང་སྒོམ་ཉམས་ལེན་བྱེད་མཁན་ཚང་མ་གཅིག་གིས་ཨ་ནི་དེ་དར་ཡོད་རེད། ཨ་ནི་དགོན་པའི་གི་ཕྱི་ལོགས་ནས་གཅིག་གཟིགས་ན་དེ་འདྲས་རེད་པ། ནང་ལོགས་ལ་ཡ་གཅིག་གཟིགས་དང་དེ་དངོས་གནས་དཀའ་ལས་མང་པོ་རྒྱག་བྱས་བཟོས་ཡོད་རེད་ཤག་ཨ་ནི་དེ་ལ་ཡ་ཡུལ་སྐོར་སྤྲོ་འཆམ་ལ་ཡ་ཡོང་མི་མང་པོ་འདུག་ཨ་ནི་ཕྱི་ལོགས་ནས་ད་དེ་གཟིགས་ན་དེ་འདྲས་རེད་ཤག་བྲག་རི་ཆེན་པོ་དེ་འདྲས། ད་དུམ་བུ་གཉིས་དེ་འདྲས། ཨ་ནི་བརྐོས་བརྒྱབ། ནང་ལོགས་ཁོག་སྟོང་བྲུས། དགོན་པ་དང་ལྷ་ཁང་དེ་འདྲས་བཞེངས་འདུག་ཨ། གཟི་བརྗིད་ཞེ་དྲག་ཆེན་པོ་རེད་ཤག་ང་ཚོ་ནང་ལོགས་ལ་ཡར་འགྲོ་ནས་ཨ་ནི་ཅིག་ལྟ་ཡ་ཐབས་ཤེས་བྱས་ན་མ་རེད་པས། གཟིགས་དང་དེ། ཕྱི་ལོགས་ནས་དེ་འདྲས་བྱས་པ་ནང་ལོགས་ལ་ཡ་དེ། དངོས་གནས་གཟི་བརྗིད་ཆེ་བའི་ཀ་བ་ཧ་ལས་པའི་མང་པོ་བརྐོས་བརྒྱབ་ནས་བཞེངས་ཤག་ཀ་བ་དེ་ཚོ་ལ་ཡ་བལྟས་པ་ཡིན་ན་དངོས་གནས་དཀའ་ལས་གཅིག་བཟོ་ཡ་ཁོ་རང་ལ་ཡ་ཕལ་ཆེར་མི་གཅིག་གིས་དཀའ་ལས་མང་པོ་རྒྱག་དགོས་ཡོད་རྒྱུ་རེད་པ། དེ་ཚང་མ་ཁོག་སྟོང་བྲུས་དགོས་རེད་པ། རི་བྲག་རི་བྱས་བྲག་རི་ཁོག་སྟོང་བྲུས་དགོས་རེད་པ། དེ་གཟིགས་དང་ནང་ལོགས་ལ་ཡ་འགྲོ་ཡ་ཐབས་ཤེས་བྱས་ནས་ད་རྒྱ་གར་གཞུང་གི་སྟངས་འཛིན་འོག་ལ་ཡ་ཨ་ནི་སྒོ་རྒྱག་ཡོད་ཙང་ནང་ལོགས་དམིགས་བསལ་བཏང་གི་མི་འདུག་ཨ་ནི་ཡིན་པ་ཡིན་ནའི་ད། གནས་འདི་བྱིན་རླབས་ཅན་ཡིན་དུས་ཙམ་པ་ནང་ལོགས་ལ་ཡ་རྟེན་ག་རེ་འདུག་པས་ལྟ་ཡ་གི་འདོད་པ་ཡོད་དུས་ཙམ་པ་ནང་ལོགས་ལ་ཡ་ཅིག་ལྟ་ཟེར་བྱས་ན་ག་འདྲས་ཤིག་འདུག་པས་ལྟ་དགོས་རེད་པ། གཟིགས་དང་དེ། ནང་ལོགས་ལ་ནི་ད་དམིགས་བསལ་རྟེན་འདི་འདྲས་གས་མཇལ་ཡ་མི་འདུག་ཨ། གཟིགས་དང་། ཡག་པོ་བྱས་བྱས་ནང་ལོགས་འགྲོ་དགོས་རེད་པ། དེ་སྟོང་པ་སྟོང་རྐྱང་རེད་ཤག་ད། བྲག་ཕུག་དེ་ཚོའི་གི་རྟེན་ཕལ་ཆེར་ངས་བྱས་པ་ཡིན་ན། ཨ་ནི་ད་གནའ་རབས་དུས་སུ་མི་དེ་འདྲས་ཀྱིས་གཏོར་བཅོམ་བྱས་ཡོད་རེད། ཡང་སྒེར་དེ་འདྲས་ཀྱིས་བདག་པོ་རྒྱག་ཡོད་སྲིད། ཡང་དགོན་པ་ལྷ་ཁང་དེ་འདྲས་བདག་པོ་རྒྱག་ཡོད་སྲིད། ད་ག་འདྲས་ཡིན་ན་རེད་པ། ཨ་ནི་གཞུང་གིས་ཡང་བདག་པོ་རྒྱག་ཡོད་སྲིད་ཀྱི་རེད་པ། ད་ལྟ་དམིགས་བསལ་དེ་འདྲས་མི་འདུག་ནང་ལོགས་ཁ་ཤས་ལ་ཡ་མཆོད་རྟེན་འདུག་དེ། མཆོད་རྟེན་ཡང་ཕལ་ཆེར་ཉམས་རྒུད་གཏོར་བཤིག་བཏང་བའི་མཆོད་རྟེན་ཡིན་པ་འདྲ། གཟིགས་དང་དེ་སྐུ་བརྙན་འདྲ་མི་འདྲ་མཇལ་ཡ་འདུག་ཨ། སྐུ་བརྙན་མང་པོ་ཞེ་དྲག་མཇལ་ཡ་འདུག་དེ་ཚོ་ཡ་ད་དུང་རྒྱ་གར་གཞུང་བཀའ་དྲིན་ཆེན་པོས་བདག་པོ་ཡག་པོ་བྱས་ནས་བརྒྱབ་བྱས་འདུག་ཨ་འདི་ཡུལ་སྐོར་སྤྲོ་འཆམ་བྱེད་མཁན་ཡང་མི་མང་པོ་སླེབས་ཤག་གཟིགས་དང་། སངས་རྒྱས་ཀྱི་སྐུ་མང་པོ་མཇལ་ཡ་འདུག་ཨ་འདི་ལ་ཡ་མཆོད་རྟེན་གྱི་རྣམ་པའི་ཐོག་ནས་ཡང་མང་པོ་མཇལ་ཡ་འདུག་ཡུལ་སྐོར་སྤྲོ་འཆམ་བྱེད་མཁན་ཡང་མང་པོ་འདུག་གཟིགས་དང་དེ་མཆོད་རྟེན་བཞེངས་འདུག་ཨ། དགྲ་བཅོམ་པ་དེ་འདྲས་ཡོད་པ་བྱས། ཡུལ་སྐོར་སྤྲོ་འཆམ་བྱེད་མཁན་མང་པོ་ཡོང་གི་ཡོད་པ་བྱས། དངོས་གནས་ཧ་ལས་པའི་དེ་སངས་རྒྱས་སྐུ་བརྙན་མཇལ་ཡ་འདུག་ཨ། སྐུ་བརྙན་དེ་ཆེན་པོ་ཞིག་འདུག་དེ་ལ་ཡ་ཅིག་ང་ཚོས་ལྟ་དགོས་རེད་པ། དེ་ཟུར་དེ་ལ་ཡ་ད་གཟིགས་དང་དེ། ཡང་དེ་ཡུལ་སྐོར་སྤྲོ་འཆམ་བྱེད་མཁན་ཡང་ཡོད་པ་བྱས། ཨ་འདི་ཟུར་དེ་ཟུར་ཕྱོགས་གཉིས་ལ་ཡ་སངས་རྒྱས་སྐུ་བརྙན་ཆེན་པོ་དེ་འདྲ་བཞེངས་ཤག་སངས་རྒྱས་ཙམ་མ་ཡིན་པ་བྱས། རྗེ་བཙུན་སྒྲོལ་མའི་གི་སྐུ་བརྙན་གྱི་རྣམ་པ་ཡིན་པའི་དེ་འདྲའི་མཇལ་ཡ་འདུག་ད་གཏོར་བཤིག་ཐེབས་ཡིན་ཙང་ཡང་ངོ་ཐག་ཆོད་ཀྱི་མི་འདུག་དེ་གཟིགས་དང་དེ། ཧ་ལས་པའི་རྩ་ཆེན་པོའི་གི་སྐུ་འདྲ་དེ་འདྲའི་འདུག་འོ་དེ་སངས་རྒྱས་ཀྱི་སྐུ་འདྲ་ཆེན་པོ་དེ་ད་ལྟ་ངས་ལབ་རྒྱུ་དེ་དེ་འདུག་ཨ། ཧ་ལས་པའི་ཆེན་པོ་བཞེངས་ཤག་བྲག་ཕུག་གི་ད་ནང་ལོགས་འཛུལ་ས་གི་འགྲམ་ད་ག་རང་ལ་བཞེངས་འདུག་དེ་གཟིགས་དང་། དེ་ནང་ལོགས་ལ་ཡ་ཡུལ་སྐོར་སྤྲོ་འཆམ་བྱེད་མཁན་གྱི་མི་མང་པོ་ཞེ་དྲག་ཡོང་གི་འདུག་ཨ། དེ་སངས་རྒྱས་སྐུ་བརྙན་གཟི་བརྗིད་ཅན་ཞིག་འདུག་ཨེ་གཡས་གཡོན་ལ་ཡ་སྐུ་བརྙན་གཞན་པ་དེ་འདྲའི་མང་པོ་འདུག་ཨ་ནི་ནང་ལོགས་ལ་ཡ་ཁྱུག་ཞིག་ང་ཚོ་ལྟ་ཡ་ཐབས་ཤེས་བྱས་པ་ཡིན་ན་གཟིགས་དང་དེ་ནང་ལོགས་ལ་ཡ་ཀ་བ་མང་པོ་ཞིག་འདུག་ཨ། ཧ་ལས་པའི་ཀ་བ་མང་པོ་འདུག་ཀ་བ་མང་པོ་དེ་གི་ནང་ལོགས་ལ་ཡ་ཞེ་པོ་མཇལ་ཡ་འདུག་སྤྱིར་བཏང་སྒྲུབ་ཕུག་དཔེ་མང་པོ་ཡོད་པའི་ནང་ལོགས་ནས་ཨང་ཀི་70་པའི་གི་ད་སྒྲུབ་ཕུག་དེ་དེ་རེད། དེ་སྒྲུབ་ཕུག་71། ཨ་ནི་ད་དུང་སྒྲུབ་ཕུག་72་ལ་སོགས་པའི་སྒྲུབ་ཕུག་ཧ་ལས་པའི་མང་པོ་འདུག་ཨ་ནི་སྒྲུབ་ཕུག་མང་པོ་ཡོད་པའི་ནང་ལོགས་ནས་མང་ཆེ་གི་བཀོད་སྒྲིག་དང་ཕྱི་ལོགས་ཀྱི་ཨ་ནི་དབྱིབས་འདྲ་བོ་དེ་དེ་འདྲ་རེད་ཤག་དམིགས་བསལ་གྱི་ཁྱད་པར་ཅན་ཅིག་ལ་ཡ། ཨ་ནི་སྒྲུབ་ཕུག་ཚང་མའི་ནང་ལོགས་ལ་ཡ་ཆུ་ཡོང་ས་དེ་ཨ་ནི་སྐས་འཛེག་ཟུར་དེ་ནས་མར་ཆུ་ད་ཆར་ཆུ་ཡིན་ནའི་རེད། ཁངས་ཆུ་ཡིན་ནའི་རེད། མར་བཞུར་བྱས་མར་སླེབས་དུས་ཙམ་པ་ཨ་ནི་ཆུ་གི་ཡུ་ར་དེ་ཆུང་ཆུང་དེ་འདྲ་བཟོས་ཤག་ ཆུ་གི་ཡུ་ར་དེ་ཚོའི་བརྒྱུད་ནས་ཨ་ནི་ཆུ་དེ་ཨ་ནི་ཆུ་མིག་གཉིས་ཁ་ཤས་ལ་ཡ་བཞི་དེ་འདྲ་བྱས་པའི་གི་ཨ་ནི་ཆུ་མིག་ནང་ལོགས་ལ་ཡ་ཨ་ནི་ཆུ་དེ་ཟག་གི་ཡོད་ས་རེད། ཨ་ནི་བྲག་ཕུག་ཁོ་རའི་གི་འགྲམ་ད་ག་རང་ལ་ཡ་ཆུ་མིག་བཟོས་བཞག་བཞག་ཨ་ནི་ཆུ་དེ་འདྲས་ཟག་པའི་གི་ད་བྲག་ཕུག་དེ་འདྲས་110་ལྷག་ཙམ་ཡོད་རེད་པ། དེ་སྲིད་ད་བརྙན་མང་པོ་ལེན་ཡོད་མ་རེད། དེ་ལས་ད་བྲག་ཕུག་དེ་འདྲའི་འདྲ་བོ་རིགས་མི་འདྲ་བ་ཨ་ནི་110་ཙམ་འདུག་གང་ཟག་གཅིག་སྐོར་ར་རྒྱག་ཡ་ལ་ཡ་ཆུ་ཚོད་1-2་མན་སྐོར་ས་རེད་ད། བྱས་ཙང་ཀ་མ་འོངས་པ་ཨ་ནི་གནས་མཇལ་ག་ཕེབས་མཁན་ཡོད་ན་ཕེབས་ཤོག་གཟི་བརྗིད་ཆེན་པོ་འདུག་བྱིན་རླབས་ཆེན་པོ་ཡོད་ས་རེད།